ཇ་ཇུ་ལེ། ཚང་མ་ལ་སྔ་ཐོག་བདེ་ལེགས། Good morning། ཚང་མ་ཁམས་བཟང་ཡོད་པའི་རེ་བ་ཡོད། དེ་ནས་ཡང་དེ་རིང་ཉི་མའི་ག་ཡང་གློག་བརྙན་བི་ཌིའོ་ཆུང་ཅིག་བྱོན་བསམ། ཨ་ནི་ད་དེ་གློག་བརྙན་བི་ཌིའོ་ཅི་ཡིན་ཟེར་ན་ད། ཨ་ནི་ད་འདི་ཅང་ནས་ཟུར་ངག་དབང་ཉི་མའི་ཡང་ཨ་ནི་ངག་དབང་ཉི་མའི་གི་ད་ཡུ་ཊུབ་ཨ་ནི་ཆེ་ནལ་བརྒྱུད་དེ་ཉེ་ཞ་ཀུན་ལ་ཨ་ནི་གློག་བརྙན་མང་པོ་ཞིག་བཏང་སྲིད་ད་ལ་ལེ། དེ་བོ་ཨ་ནི་ད་དམིགས་ཡུལ་གཙོ་བོ་ཅིག་ཅི་ཡིན་ཟེར་ན། ད་དེ་རིང་གི་ག་ཡང་དེ་བི་ཌིའོ་བོ་ནི་གློག་བརྙན་བོ་ནི་རྒྱུ་མཚན་ཙོགས་ཤིག་བཤད་ན་བསམ་མ་ལ་ལེ། སོང་ཙང་གོ་མ་ད་ཨ་ནི་ཆོས་ཀྱི་སྤེ་ར་ཟེར་རེ་དེ་ཟེར་ནས་འཕྲོས་ཅེ་རེ་ད། གཙོ་དམིགས་ཡུལ་དེ་ནི་ཨ་ནི་ཆོས་ཀྱི་སྤེ་ར་བཏང་ཅེས་ཟེར་བརྩོན་འགྲུས་ཅོ་ཅེས་ཟེར་ནས་ཨ་ནི་རྒྱུ་མཚན་དམིགས་ཡུལ་གཙོ་དེ་བཟུང་སྟེ་ནི་གློག་བརྙན་ཅི་ཞིག་ཡིན་ན་དེ་ན་རེ་ཅོ་ཐ་ལ་ལེ། སོང་པ་དང་གོ་མ་ཁོ་རང་ཨ་ནི་ཆོས་ཀྱི་སྤེ་ར་ཟེར་ར་ཅིག་དང་། ཨ་ནི་ད་ང་དང་ཨ་ནི་ལུས་ངག་ཡིད་གསུམ་ཟེར་ཡོང་ཅི་མ་ན་ལེ། ད་ཨ་ནི་ང་དེ་ཨ་ནི་ཉི་མ་གཅིག་ག་ལས་ཅི་ཞིག་བྱས་ན་ཨ་ནི་ལུས་ཀྱི་ངོས་ནས་ལས་ཤིག་ཨ་ནི་ངག་གི་ངོས་ནས་ལས་ཤིག་ཡིད་ཀྱི་ངོས་ནས་ལས་ཤིག་བྱས་ནོག་ཨ་ནི་སྔ་ཐོག་ནས་ཕི་ཐོག་གཉིད་མ་བཏང་ཚུགས་པ། སོང་པ་དང་ངག་གི་ངོས་ནས་ལས་ཅི་ཞིག་བྱས་ན་ཡང་ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ར་ཙོགས། དེ་ཟུག་ཞིག་ཨ་ནི་ཚིག་ཅིག་ཕི་ལོག་ཡང་བིയ་ནོག་ཧ་ལ་ལེ། ཨ་ནི་ད་དེ་ཡང་ཨ་ནི་སྡིག་པའི་ཕྱོགས་ནས་ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་སྡིག་པའི་ཕྱོགས་ནས། ད་ཡིན་དགེ་བའི་བསམ་བློ་བཏང་ན་ཨ་ནི་རྫུན་ལ་ཨ་ནི་རྫུན་མི་བཏང་ཅེས་ཕྲ་མ་ལ་ཕྲ་མ་མི་བཏང་ཅེས་ཧ་ལ་ལེ། རྫུན་ཕྲ་མ་ཚིག་རྩུབ་ལ་ཚིག་རྩུབ་མི་ཟེར་སྤེ་ར་བདེ་མོ་ཟེར་ཅེས་ཙོགས་ཧ་ལ་ལེ། སོང་པ་དང་དེ་ཟུག་མང་པོ་ཡོད་ཀྱག་ལེ་དགེ་བའི་ཕྱོགས་ནས་བསམ་བློ་བཏང་ན། སོང་པ་དང་དེ་རིང་ངག་དབང་ཉི་མའི་ག་ཉེ་ཞ་ཀུན་ལ་ནི་ཆོས་ཀྱི་སྤེ་ར་ནི་ཆོས་ཀྱི་སྤེ་ར་བཏང་དགོས་ཤེས་ཁག་ཅན་ནི་ནག་ཟེར་ཅེས། ཆོས་ཀྱི་སྤེ་ར་ཟེར་ན་ག་ཟུག་ཅིག་ཟེར་ཁག་ཟེར་ན། དེ་ནི་ང་དང་ཚང་མ་ད་ནི་མི་ཀུན་ནི་སྤེ་ར་མི་འདྲ་མི་འདྲ་སལ་ཁག་ནི་ད་དམག་གི་ཐོག་ལ་སྤེ་ར་སལ་ཁག་དེ་ནི་ཡང་སྤེ་ར་མི་འདྲ་མི་འདྲ་སལ་ཁག་ལེ། ནི་ང་རའི་བསམ་བློ་ལ་ནི་རེ་འགའ་རེ་འགའ་རེ་ཡང་ནི་ཆོས་ཀྱི་སྤེ་ར་རེ་ཡང་སལ་ཐུབ་ན་བཏང་ཐུབ་ན་ཕན་ཚུན་ནི་ཆོས་ཀྱི་སྤེ་ར་རེ་བཏང་ཐུབ་ན་ནི་ཏན་ཏན་ཕན་ཐོགས་ཡོད་ཀྱག་བསམ་མ་རག་ལ་ལེ། ནི་ཆོས་ཀྱི་སྤེ་ར་ཞིག་བཏང་ན་ནི་རང་གཞན་གཉིས་ཀ་ལ་ཡང་ཅི་ནས་ནི་ཚོགས་བསོད་ནམས་རྒྱ་ལ་བསགས་ཅེས་ནི་དེ་ནང་ནས་ཡང་ད་དུང་ནི་ནང་པའི་བསྟན་པ་ལ་ཡང་ཞབས་ཏོག་ཙོགས་ཤིག་ཨ་ལ་ལེ། དེ་ཟུག་ཅིག་ཆགས་ཀྱག་བསམ་མ་རག་ཆོས་ཀྱི་སྤེ་ར་བཏང་ན། དེ་ནས་ངག་དབང་ཉི་མ་ནི་ངོ་མ་ནི་རྒྱ་གར་ལ་ཡོད་ཙ་ནི་ང་ནི་ཆོས་ཀྱི་ནང་ལ་ཁམས་པ་ལ་དྭགས་ཆོས་ཁྲིད་ཆ་ན་མི་སུ་ཞིག་ཐུག་ན་ཡང་ཆོས་ཀྱི་སྤེ་ར་ཞིག་ད་བསྟན་ན་བསམ་པའི་དམིགས་ཡུལ་དེ་ཁུར་དེ་རང་ཧ་ལ་ལེ། དག་ས་ང་ཞུ་ཞུ་ཞིག་ད་ནི་དཔེ་ཆ་དང་སློབ་སྦྱོང་དེ་དྲག་པོ་ཡོད་མཁན་ནི་མི་ཞིག་མ་ན་ཧ་ལ་ལེ། སོང་པ་དང་ནི་དེ་མ་ནི་ལ་དྭགས་ནང་ལོགས་ལ་ནི་མཁན་པོ་དང་དགེ་བཤེས་དང་སློབ་སྦྱོང་མཁས་པ་མང་པོ་བཞུགས་འདུག་ཀྱག་ཧ་ལ་ལེ། ང་དེ་ཙོགས་ཀྱི་མི་ཞིག་མ་ན་ཡ་ལེ། ནི་ཆ་པ་ཆོ་པེ་རེ་ཤ་རེ་འདད་མཁན་ཅིག་ཧ་ལ་ལེ། ནི་གཙོ་བོ་དེ་ནི་བླ་མ་སྐྱེས་ཆེན་དམ་པ་འོ་ནི་གསུང་རྩོམ་ནི་མང་པོ་སིལ་ཆེ། དེ་སིལ་དེ་མེ་ཤ་ཅིག་དེ་ནི་ཡང་ང་དེ་བླ་མ་རིན་པོ་ཆེ་འོ་ནི་བཀའ་སློབ་མང་པོ་ཅིག་བོད་པའི་སྐད་དེ་ན་ཡོད་ན་དེ་ཙོགས་གོ་ནི་ཡང་ལ་དྭགས་སི་སྐད་ན་འགྱུར་ཅེས་སི་ཐབས་ཤེས་དང་ཅེས་ཙོགས་ཤིག་མ་ནི་ང་ཞུ་ཞུ་ཞུ་སློབ་སྦྱོང་མེད་ཀྱག་ཡ་ལེ། སོང་པ་དང་ངོ་མ་ང་ཅག་ནི་རྒྱ་གར་ལ་ཡོད་ཙ་ད་ནི་ད་ང་ཅག་ནི་ཆུ་ཊི་ཡོང་དགག་པ་ལས་རྒྱ་གར་ནས། དེ་ཙ་ནས་ནི་ད་ང་ཅག་ནི་དགོན་པའི་མཁན་པོ་དང་དགེ་རྒན་ནོ་ནི་ཅི་མོལ་འདུག་ཟེར་ན། ཁམས་པ་ཆ་ད་ཙ་ནས་ནི་སྙན་པ་ཧ་ལ་ལེ་སྐད་ཡག་ཤོས་དེ་ནི་ཁམས་པའི་མི་ཡུལ་ན་ནི་ཆོས་ཀྱི་ལམ་བསྟན་ཅེས་ཧ་ལ་ལེ་ཆོས་ཀྱི་སྤེ་ར་བཏང་ཅེས་འོ་ཡིན་ན་གསུངས་འདུག་ཧ་ལེ། སོང་པ་སང་དེ་ཙ་ནས་ནི་ད་ང་ཙོགས་ཤིག་ཡིན་ན་ངག་དབང་ཉི་མ་ཙོགས་ཤིག་ཡིན་ན་ངས་ནི་ཆོས་ཀྱི་སྤེ་ར་བཏང་ས་ཡིན་ན་འདྲ། ནི་ཆོས་ཀྱི་ཐོག་ག་ནི་ད་དྲི་བ་དྲིས་ལན་བྱེད་ཅེས་ཡིན་ན་འདྲ། ང་རང་གི་ནི་མཛའ་བོ་མཛའ་མོ་ཟེར་ན་མི་ནུག་ཧ་ལ་ལེ། ནི་ང་རང་གི་ཉེ་ཤོས་ཙོགས་ཅིག་ཉེ་མོ་ཡོད་ས་ཙོགས་དེ་ཨ་མ་འགྲོ་ཁ་རེ་ནང་ཡ་ལེ། དེ་ཁོང་དག་ས་ནི་ན་ནིང་ནི་གྲོངས་དེ་མེད་ཀྱག་ཡ་ལེ། སོང་པ་དང་ནི་ངག་དབང་ཉི་མ་ཙོགས་ཤིག་ཡིན་ན་ནི་ཆོས་ཀྱི་སྤེ་ར་ཅིག་བཏང་ན་འདྲ་ཆོས་ཀྱི་སྔོན་ལ་དྲི་བ་དྲིས་ལན་བྱས་ན་ཨ་མ་འགྲོ་ཁར་མཉམ་པོ་བྱ་ཡག་ཤུགས་ཆ་ཞིག་ཡ་ལེ། སོང་ད་ཨ་མ་འགྲོ་ཁར་གྲོངས་པ་ནས་ཕར་ལ་ད་ང་རང་གི་ནི་བསམ་བློ་ལ་ནི་ཆོས་ཀྱི་སྤེ་ར་བོ་ནི་ཡུ་ཊུབ་ནང་ལོགས་ལ་བཏང་ན་ནི་ཨ་མ་འགྲོ་ཁར་ཙོགས་སེ་ནི་མི་གཅིག་གཉིས་རེ་ཕན་ན་བསམ་པའི་བསམ་བློ་ཁུར་ཏེ་ཧ་ལ་ལེ། སོང་པ་དང་ཨ་མ་སྒྲོལ་དཀར་ང་གཉིས་ཨ་ནི་དེ་འབྲེལ་བ་ཆེན་མོ་རྒྱག་དོ་སྟི་ཟེར་ཤེས་མ་ན་ལེ་དོ་སྟི་བཟོ་ག་ནག་སོང་པ་དང་ངས་ཆོས་ཀྱི་སྤེ་ར་ད་རེ་ཨ་མ་སྒྲོལ་དཀར་ཏོག་ཅིག་ཡང་ཨ་ནི་ཨ་མ་སྒྲོལ་དཀར་ཏོག་ཅིག་ཨ་ནི་ཐུགས་སྲས་རིན་པོ་ཆེ་ཙོགས་ཤིག་ལག་པ་ཨ་ནི་དམ་བཅའ་ཞུས། ཨ་ནི་མི་ཚེ་གང་ཚང་ཨ་ནི་ཤ་ཆང་ང་ལག་པ་སེ་མེད་ཟེར་ཙོགས་དེ་ཟུག་དམ་བཅའ་བོར་དེ་ཀྱག་ཡ་ལ་ལེ། སོང་པ་དང་ང་རའི་བསམ་བློ་ལ་ཨ་མ་སྒྲོལ་དཀར་ཙོགས་ཤིག་ཨ་ནི་དམ་བཅའ་བོར་ར་ཡོད་ན། ད་ཨ་མ་སྒྲོལ་དཀར་མེད་པའི་རིང་ལ་ཆོས་ཀྱི་སྤེ་ར་བོ་ང་རའི་ཨ་ནི་ཡུ་ཊུབ་བརྒྱུད་དེ་ཨ་ནི་མི་གཅིག་གཉིས་ཤིག་ཕན་ཐོགས་ཏེ་ཁོང་ངོ་ན་ཨ་མ་སྒྲོལ་དཀར་ཙོགས་ཤིག་ཨ་ནི་ཆོས་ཀྱི་ལམ་ཞིག་ལ་འགྲུལ་ཐུབ་མཁན་ཅིག་ཉན་ན་བསམ་པའི་རེ་བ་ཞིག་བྱས་རེད། ཨ་ནི་ངག་དབང་ཉི་མས་ནི་ཨ་ནི་ཡུ་ཊུབ་ཀྱི་གློག་བརྙན་བརྒྱུད་དེ་ཨ་ནི་ཆོས་ཀྱི་སྤེ་ར་བཏང་བྱས་པོ་རྒྱུ་མཚན་འུ་ཚུགས་ཤིག་ན་ལ་ལེ། དེ་ནས་ཡང་ཨ་ནི་གཉིས་ནས་ཡང་ད་ཅི་ཟེར་བཞག་ལེ། ཆོས་ཀྱི་སྤེ་ར་བཏང་བྱས་པོ་ནི་ད་ངོ་མ་ང་ཨ་ནི་རྒྱ་གར་ནས་ཆུ་ཊི་ཡོང་དུས་ད་ནི་ཨ་མ་སྒྲོལ་དཀར་ང་གཉིས་ཕི་ཏོག་ཁམས་པ་རུ་གྲབས་བྱོན་ནོག་ཕི་ཏོག་ཡ་ལེ། ད་ཐོ་རེ་4པའི་15་ཟ་ནི་ང་དེ་ཡ་ནི་ཅི་ཅན་ཟེར་ཡ་ལ་ལེ། དེ་ནས་གྲབས་བྱོན་རེ་ཁམས་པའི་མི་ཡོད་མཉམ་པོ་གྲབས་བྱོན་ནོག་དེ་ནས་ནི་ལས་བོད་ནས་ནི་ས་མན་བ་མན་ཉོ་རེ་ཁྱོང་ད་ལ་ལེ། ས་མན་ཉོ་རེ་ཁྱོང་རེ་ཁར་ཇི་ནང་ནི་གསོལ་ཇ་འདོན་སྟངས་གྲ་སྒྲིག་བྱེད་པ། དེ་ནས་ང་ཨི་གུ་ཡུལ་ནས་ནི་ཡིན་ཙེ་ཟེར་ས་ཕྱོགས་ནས་ཡིན་ད་ལ་ལེ། ནི་ཉི་ཤ་དེ་ནས་ཡིན་ཙེ་པ་བོ་ནས་ནི་རྒྱུས་ཡོད་ཀྱག་ཤུགས་ཆེ་ཅིག་དེ་ནས་ཡིན་ཙེ་པ་བོ་ནས་ནི་ད་4པའི་15་ཟ་ནས་ནི་ཕི་ཏོག་ནི་4པའི་13་ཙོགས་ཤིག་ཕི་ཏོག་ཨ་མ་སྒྲོལ་དཀར་ང་གཉིས་གྲབས་བྱས་རེད། ད་ཐོ་རེ་4པའི་15་ང་དེ་ནི་ཉེ་གནས་ཁང་མི་འུན་བོད་དེ་ཁྱོད་རེད། ཆོས་ཀྱི་སྤེ་ར་བཏང་བྱས་དེ་ནས་མ་ཎི་བསགས་བྱས་སྒྲོལ་མ་བསགས་བྱས་ཧ་ལ་ལེ། དེ་ཚོ་ཞིག་ཡ་ནི་འཛིན་རིམ་བྱས་ན་ཟེར་རེད། དེ་ནས་ངོ་མ་ཡ་ནི་ང་ཚ་ཞིག་རྒྱ་གར་ནས་ཆུ་ཊི་ཡོང་ན་ཟ་ནས་དེ་ནས་ཨ་མ་སྒྲོལ་དཀར་ང་གཉིས་ཀྱིས་ནི་གྲབས་བྱས་རེད། དེ་ནས་ང་ཕི་ཏོག་ང་བཅས་ཡིན་ཙེ་ཟེར་ཁན་ཁ་གྲངས་ཡིན་ཙེ་གཟུགས་གུར་ཟེར་ཁ་གྲངས་གྲོང་པ་40་ཞིག་ཡོད་ཀྱག་ལ་ལེ། དེ་འུ་ན་ནི་འོ་འོ་ཐོ་རེ་ང་ཏང་ནི་4པའི་15་ཉེ་གནས་ཁང་འཛོམས་བྱས་ན་ཁ་ཡི་སྐྱོ་ར་མཛད་ཟེར་རེད། འོ་འོ་ར་ཟེར་ར་ཆ་དེ་ཨ་ལ་ལེ། དེ་ཟ་ནི་ང་ཚང་མས་འོ་ཟེར་ཏེ་ཚང་མ་ད་ནང་མི་ཡ་ནི་ནང་ཚང་ཙམ་ཡོད་ན་ཡང་རོབ་སྐྱོད་མ་ཉན་ན་གཅིག་གཉིས་ཤིག་ཐོ་རེ་ཉེ་གནས་ཁང་སྐྱོད་ང་ཏང་ཚང་མ་4པའི་15་མཉམ་པོ་འཛོམས་ཏེ་ཆོས་ཤིག་སིལ་ལེན་ཟེར་དེ་འདུག་ཟེར་ར་ད་ལ་ལེ་ངོ་མ་ནི། དེ་ནས་ནི་དེ་ཟ་ནས་ནི་ད་འོ་འོ་སོང་སྟེ་ཚང་མ་ཡིན་ཙེ་གཟུགས་གུར་པ་ཚང་མ་4པའི་15་ཙོགས་ཀུན། ནི་དེ་ཟ་ནས་ནི་ཉེ་གནས་ཁང་སྐྱོད་པ། དེ་ནས་ནི་འདོན་ཐང་འབུལ་བ། དེ་ནས་ཡང་ཨ་བ་ནང་དེ་ནས་ཡང་ཨ་བའི་ཁྲོ་པ་འུ་ནི་ཡང་དེ་ལ་མེ་ཀ་ནི་བྱ་བ་ཁྱེར་ཤན་དེ་ནས་ཡང་དེ་ཟ་ནས་ཡང་ཨི་གུ་ཁྱེད་སྤང་ཆོག་ག་རྒྱ་ལ་སྐྱོད་མཁན་མང་པོ་ཡོང་ག་ལ་ལེ། སོང་པ་དང་དེ་ཟ་ནས་ནི་བྱ་གསོལ་ཇ་བར་ཇ་ཁྱེར་ཤན། སོང་པ་དང་ང་རེ་དེ་ཟ་ནས་ནི། ཨ་མ་སྒྲོལ་དཀར་ང་གཉིས་ཀྱི་ཟ་ནས་ཅི་ཟེར་ཡག་ལེ་ད་གྲབས་བྱས་རེད། དེ་འདུག་ཛ་ར་བཅས་ཅིག་བཏང་ནས་ཏན་ཏན་ང་རེ་ཡ་ནི་ད་སུ་ལ་དྭགས་ཡོངས་སུ་མི་ཡོད་ན་ཕན་མ་ཐོགས་ན་ཡང་ང་རེ་ཉེ་འཁོར་ལ་ཡོད་མཁན་རང་ཁྱིམ་མཚེས་འོ་ན་ཙ་པིག་ཞིག་ཕན་ཐོགས་ན་བསམ་ནས་དེ་ཟུག་ཞིག་བཅོས་ངོ་མ་ནི་ཡ་ལེ། སོང་པ་དང་ད་ཨ་མ་སྒྲོལ་དཀར་ནས་ད་གྲོངས་པ་ནས་ཕར་ལ་དེ་ཟུག་བྱས་བྱས་སེ་དེ་ཟུག་སུ་ཆའང་མི་རག་དེ་ནས་ང་རང་དང་འབྲེལ་ཡོད་ས་ཚེ་ཆོས་སུ་སྤེ་ར་བཏང་ས་མི་ཞིག་མེད་པ་སང་ཨ་ནི་ག་ཟུག་ག་ཟེར་རན་བསམ་གྱི་མ་ན་ལེ། ཟེར་རང་ཕོ་ར་མི་རག་ཡག་ལེ། སོང་པ་ཙང་དེ་ནས་ད་ཨི་ཚོགས་ཡུ་ཊུབ་བརྒྱུད་དེ་ནས་མི་ཡོད་ན་ནི་ཨ་ནི་ཆོས་ཀྱི་སྤེ་ར་རེ་ཙ་པིག་ཤར་ན་ནི་ཏན་ཏན་ཕན་ཐོགས་འོང་ག་བསམ་པ་རག་ཁོ་ངའི་དམིགས་ཡུལ་གཙོ་བོ་ནི་ལ་དྭགས་ཡོངས་སུ་མི་ཀུན་ལ་ཕན་ཐོགས་བྱེད་དམིགས་ཡུལ་མེད་ད་ལ་ལེ། ཨ་མ་སྒྲོལ་དཀར་ཙོགས་སེ་མི་གཅིག་གཉིས་ཤིག་ཕན་ཐོགས་ན་ཡང་ཨ་ནི་ཁོང་ནི་སེམས་ཅིག་ཙ་པིག་ཞིག་འགྱུར་བ་ཐེབས་ན་ཇུ་ཇུ་ང་ཨ་ནི་འགྱུར་བ་ཐེབས་ག་ན་ང་ཏི་དྲག་པོ་ཡིན་ཟེར་མེད་ད་ལ་ལེ། ང་རང་ཚོ་ཡི་བླ་མ་སྐྱེས་ཆེན་དམ་པ་འོ་ནི་ཨ་ནི་བོད་པའི་ཁ་དེ་ན་གསུང་མཁན་ཆོས་སེ་ལམ་མུན་ཨ་ནི་ཉེ་ཞ་ཀུན་ལ་ཤ་ཅེ་སེ་བརྩོན་འགྲུས་ཆོས་ཅེ། ནི་བླ་མ་སྐྱེས་ཆེན་དམ་པ་འོ་ནི་ཨ་ནི་གསུང་རྩོམ་མང་པོ་ཞིག་ཀྱང་དེ་སིལ་ཏེ་ཉེ་ཞ་ཀུན་ལ་ཤ་ཅེ་སེ་བརྩོན་འགྲུས་བྱེད་ཅིག་མ་ནི་ང་རང་ཞུ་ཉམས་ལེན་དྲག་པོ་ཞིག་དང་ང་རང་ཞུ་འགྱུར་བ་ཐེབས་མཁན་ཅིག་ཡིན་ཟེར་ར་མེད་ད་ལ། སོང་པ་སང་ནི་སྤེ་ར་བཏང་ན་ཡང་ཕན་ཐོགས་ཅི་འདུག་ཟེར་ན་ངས་ང་རའི་བསམ་བློ་ལ་ཆོས་ཀྱི་སྤེ་ར་བཏང་ན་ནི་ཆོས་ཀྱི་སྤེ་ར་བཏང་མཁན་དགེ་འདུན་ཅིག་ཡིན་ཞིག་ཆོས་ཀྱི་སྤེ་ར་ཉན་མཁན་ནི་ང་ཏང་ནི་ཉེ་ཞ་ནི་སྦྱིན་བདག་མི་སྐྱ་ཕོ་མོ་སུ་ཞིག་ཡིན་ན་ཡང་གཉིས་ཀ་ལ་ཡང་སྤྱིར་ཨ་ནི་ཚོགས་བསོད་ནམས་རྒྱ་ལ་བསགས་བྱས། གཉིས་ནས་ང་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་ཞུ་མཁན་ཙོགས་ཤིག་གསུམ་ནས་ཨ་ནི་དེ་གྲྭ་པ་དེ་ལ་ཡང་ཨ་ནི་ཕན་ཐོགས་བྱས་ཙོགས་ཤིག་བསམ་པ་རག་ང་རའི་བསམ་བློ་ལ། ད་ང་ཅག་དགོན་པ་ཙོགས་ཤིག་ངའི་གྲོགས་པོ་མང་པོ་ཞིག་ཨ་ནི་ངའི་སང་སློབ་སྦྱོང་དྲག་ག་མཛད་མཁན་སྐབས་10པ་ཐོན་མཁན་ཧ་ལ་ལེ། སྐབས་10པ་ཟེར་ན་ད་གཞུང་ཆེན་པུ་ར་ཨ་ནི་མཐར་འཁྱོལ་པ་ཟེར་ཡག་པ་ལེ། དེ་ཟུག་མཛད་མཁན་མང་པོ་ཡོད་ད་ལ་ལེ། ཁོང་ངོ་བཏང་དེ་རེ་ཨ་ནི་ཙ་པིག་ཨ་ནི་ཅི་ཟེར་ཡག་ལེ། ད་ཡང་ཨ་ནི་ གཞིས་ཀ་ཙོགས་ཤིག་མཐོང་བ་ཅིག་དང་། དེ་ནས་ཡང་ཟ་བིག་སེམས་པ་སྐྱོ་གོ་ཙོགས་ཤིག་ཨ་ལ་ལེ། ཨ་ནི་ངས་སང་སློབ་སྦྱོང་མ་མཛད་དེ་ནག་ལོ་མ་སློབ་སྦྱོང་མཛད་དེ་ནག་རྒྱ་གར་ར་ཡོད་ད་ད་ནི་པ་མི་ཁོ་རང་སོ་སོ་ནག་ད་ས་ཡི་ག་ཟ་བིག་འགྱུར་བ་ཐེབས་འདུག་སེམས་མ་ཅིག་དང་། ས་བིག་མི་འདྲ་ཆ་རག་ལ་ལེ། སོང་པ་སང་ནི་ཉི་ཆ་སྦྱིན་བདག་ཀུན་ནས་ནི་ཆོས་ཀྱི་སྤེ་ར་ཡང་ས་ལོ་ཤ་ཁག་ཅན་ནས་ནག་སེམས་མ་རག་ནི་ང་རང་ཡི་མ་ཁྲོ་བ་ད་ད་ད་ནི་ངའི་ལབ་སང་བ་སང་ཆ་ད་ད་ནི་ཧུ་རི་མ་ཆ་ད་ད་ནི་ངའི་སྦྱིན་བདག་ཀུན་ན་ཟེར། ཆོས་ཀྱི་སྤེ་ར་བཏང་དགོས་ས་ཁག་ཨ་ནི་དགེ་འདུན་རེ་སྐྱོར་ན་ཨ་ནི་ཉི་ཆ་ཀུན་ན་མ་ཤེས་ག་ནས་ནི་ཆོས་སི་སྐོར་ལ་དྲི་བ་དྲིས་ལན་བཏང་དགོས་ས་ཁག་ཟེར་ད་ལ་ལེ། སོང་པ་སང་ནི་ཆོས་ཀྱི་སྤེ་ར་བཏང་ན་དེ་ནས་ཡང་ཆོས་ཀྱི་སྤེ་ར་བཏང་ན་ནི་ཕན་ཐོགས་ཅི་ཡོད་ཀྱག་ཟེར་ན་དེ་ནི་ང་རང་ཚོ་གི་བླ་མ་སྐྱེས་ཆེན་དམ་པ་འོ་ནི་གསུང་རྩོམ་དེབ་མང་པོ་ཞིག་རྩོམ་མ་མཛད་ཡོད་ཀྱག་ལེ། དེ་ཡང་ནི་དགེ་འདུན་པ་འོ་ནི་དཔེ་ཀློག་མཛད་ཅེས། དེ་ནས་ནི་བླ་མ་རིན་པོ་ཆེ་འོ་ནི་བོད་པའི་ཁ་དེ་ན་གསུང་ག་ནས་ནི་བཀའ་སློབ་བཟང་མོ་ཉན་ན་ནོག་ལེ། ཁོང་ནི་འོ་ད་ནི་སྦྱིན་བདག་མི་སྐྱ་བུ་མོ་ནི་ཆོས་ཀྱི་སྤེ་ར་བཏང་འདུག་ཨ་ལ་ལེ། སི་ཀུལ་ལི་ཕྲུ་གུ་ནས་ནི་དྲི་བ་བཏང་འདུག་ད་ཡ་ནི་གྲ་སྒྲིག་ཞིག་ད་བཅས་རྒྱལ་གྲ་སྒྲིག་མེད་དེ་ནི་མི་སི་བར་ལ་ཆ་ན་ཡང་ཆོས་ཀྱི་སྤེ་ར་དེ་ག་ཟུག་བཏང་ཟེར་ཤོང་ཅི་མ་ནི་དེ་ཟུག་ཞིག་གི་ངོ་ནས་ཡང་ནི་ཁོང་ངོ་ནས་དཔེ་ཀློག་མཛད་ད་ནོག་ནི་བཀའ་སློབ་པོ་ཉན་ན་མཛད་ར་ནོག་ལེ། དེ་ཟུག་མཛད་ན་ཡ་ནི་ཁོང་ལ་ཡ་ན་ཏན་ཏན་ཕན་ཐོགས་ཆེན་མོ་མེད་ར་བསམ་ར་ང་རང་བསམ་བློ་ལ། གཉིས་ནས་དེ་ཟུག་མཛད་ར་ཅིག་དང་ནི་ནང་པའི་བསྟན་པ་ལ་ཡང་ཞབས་ཏོག་ནི་རྒྱ་ལ་ཅིག་ཆ་མི་རེད་བསམ་ར་སོ་ལེ། སོང་པ་དང་དེ་ཟུག་ཞིག་མཛད་ཐུབ་པ་ཡིན་ན། དེ་ནས་ངག་དབང་ཉི་མའི་རེ་བ་ལ་ནི་ཉི་ཆ་སྦྱིན་བདག་ཀུན་ནས་ཡང་རེ་ག་རེ་ནི་ཞག་དང་ནི་དགེ་འདུན་པ་འོ་ན་ཆོས་ཀྱི་སྤེ་ར་བཏང་མ་བཏང་ན་གོ་ཨི་ཟུག་གི་ནམ་ནོར་མལ་ང་དེ་སྤེ་ར་འོ་བསྟན་བཞུགས་ན་ཡང་རེ་ག་རེ་ག་རེ་ཡང་ནི་15་གནམ་གང་ཚེས་8་ཟེར་དོ་དུས་ཆེན་འོ་ཟ་ནི་ཡང་ཆོས་ཀྱི་སྤེ་ར་རེ་བཏང་ཐུབ་ན་ཁོ་དུས་ཆེན་ཁྱད་པར་རེ་བཞག་སྟེ་ཡང་ནི་ཕན་ཐོགས་ཆེན་མོ་ཡོད་ཀྱག་བསམ་ར་ཧ་ལ་རེ། སོང་པ་དང་དེ་ཚོའི་ངོས་ནས་ནི་ང་དེ་ང་དང་ཉི་མ་གཅིག་སྔ་ཏོག་ལངས་ནས་ཕི་ཏོག་གཉིད་བཏང་བཏང་ཚུགས་པ་སྤེ་ར་མི་འདྲ་མི་འདྲ་སལ་ཁག་ཡིན་ན་ཡང་རེ་ག་རེ་ནི་ཆོས་ཀྱི་སྤེ་ར་རེའང་བཏང་ཐུབ་ན་ཕན་ཐོགས་ཡོད་ཀྱག་བསམ་ར། དེ་ནི་ཉི་ཆ་ཀུན་ཡང་བླ་མ་རིན་པོ་ཆེ་ལགས་པ་ནས་བཀའ་དབང་བཀའ་ཆོས་ཞུ་ས་ཟ་ནི། དེ་བཀའ་དབང་བཀའ་ཆོས་ཞུ་ཚར་ཏེ་སྟིང་ལ་བླ་མ་རིན་པོ་ཆེ་འོ་ནི་ཅི་གཏོང་གསུངས་དེ་ན་དེ་གསུང་ཀ་ན་ནི་པ་ཏ་མ་ཆ་ན་ནི་རིན་པོ་ཆེ་འོ་མཉམ་པོ་ཆོས་ཀྱི་སྤེ་ར་བཏང་ཉན་ཀ་མ་ནག་ཨ་ལ་ལེ། ཡིན་ན་ཡང་དགེ་སློང་འོ་མཉམ་པོ་ཉི་ཆེ་ནི་ཁམས་པའི་སྐོམ་གཉེར་འོ་མཉམ་པོ་ཆོས་ཀྱི་སྤེ་ར་བཏང་ཉན་ཀ་དེ་འོ་མཉམ་པོ་དང་རིན་པོ་ཆེ་དེ་ཟུག་ཞིག་གསུང་བ་རག་དེ་ག་ཟུག་ཞིག་གསུང་དེ་ནག་ཟེར་རེ་དགེ་སློང་དེ་ཞུ་ན། ནི་དགེ་སློང་དེ་ཤེས་ན་མོ་ལ་ནོག་མ་ཤེས་ན་ཁོང་གིས་ནི་རིན་པོ་ཆེ་འོ་ན་བཀའ་འདྲི་ཞུ་ཉན་ན་ནོག་ལེ། ཁོང་ངོ་ཚ་བའི་ཉིན་མོ་ཙོགས་ཆགས་ནོག་ལེ། སོང་པ་དང་དེ་ཟུག་མཛད་ཐུབ་ན་བདེ་མོ་ཡོད་ཀྱག་བསམ་ར། ད་ངག་དབང་ཉི་མ་ཙོགས་ཤིག་ཡིན་ན་ཧུ་རི་མ་ཆ་ཟ་ནི་ལབ་སང་ལ་ཆ་ཟ་ནི་མི་ཡི་མཉམ་པོ་ཆོས་ཀྱི་སྤེ་ར་བཏང་ད་ཟ་ནི། ནི་ང་རང་ཤེས་མཁན་ཅིག་ངས་ཟེར་ར་ནོག་ཡ་ལེ། མ་ཤེས་མཁན་ཅིག་ང་དག་ས་ཤེས་ས་མི་རག་རྟིང་མ་ངས་ཀི་ཏབ་འོ་ན་ལྟེ་རེ་རིན་པོ་ཆེ་འོ་ནི་མཁན་པོ་དགེ་བཤེས་འོ་ན་དྲིས་ཏེ་ཉི་ཆ་འོ་ན་ཟེར་ཤེས་ཟེར་བརྩོན་འགྲུས་བྱོན་ཟེར་ཡང་རྟིང་མ་ལབ་སང་ཅིག་ཆ་ཟ་ཟ་ནི་ཡང་ནི་ཁོ་འོ་ན་ཨི་ཟུག་ཟེར་ར་ཐག་ལ་ལེ། སོང་པ་སང་ནི་རང་གཞན་གཉིས་ཀ་ལ་ཕན་ཐོགས་ཆེན་མོ་འདུག་བསམ་མ་རག་སོང་པ་སང་ནི་ངག་དབང་ཉི་མའི་གི་དག་ས་ཚུགས་པ་ནི་ཡུ་ཊུབ་བརྒྱུད་དེ་ནི་གློག་བརྙན་མང་པོ་ཅིག་ནི་ཞུ་ང་རང་ངས་ནི་ལ་དྭགས་སི་མི་མང་ཀུན་ལ་ནི་ཞུ་ལོན་ཟེར་ན་མི་འདུག་ཆོས་ཀྱི་སྤེ་ར་བཏང་ཅེས་པོ་ནི་དམིགས་ཡུལ་གཙོ་བོ་དེ་ནི་ངོ་མ་ང་རང་ཅུན་ཟ་ནི་ཨ་མ་འགྲོ་ཁར་མཉམ་པོ་མང་པོ་ཆོས་ཀྱི་སྤེ་ར་བཏང་སོང་། ད་ཨ་མ་འགྲོ་ཁར་ནི་ན་ནིང་སྐྱོ་ར་ཅིག་དང་ད་ནི་གྲོངས་ང་ཅིག་དང་ད་ཆོས་ཀྱི་སྤེ་ར་སུ་བཏང་ཅག་ཟེར་ཤེས་ན་ལེ། ནི་ཆོས་ཀྱི་སྤེ་ར་ད་ང་རའི་བསམ་བློ་ལ་ནི་ཡུ་ཊུབ་བརྒྱུད་དེ་ནི་ཆོས་ཀྱི་སྤེ་ར་བཏང་ན་ནི་མི་500་ཞིག་གི་ལྟ་རེ་500་ནང་ནས་ནི་མི་གཅིག་གཉིས་ཤིག་ག་ནི་ཕན་ཐོགས་ཡོང་ཡོད་ན་ནི་ངག་དབང་ཉི་མ་ཙོགས་ཤིག་གི་ནི་ང་གྲྭ་པ་ཞིག་བྱས་རེ་ང་རའི་རེ་བ་ཟེར་མི་བསམ་དོན་འགྲུབ་དེ་ན་བསམ་མ་རག་ལ། ནི་དེ་ཚོ་ཞིག་ངོ་ནས་གློག་བརྙན་བཅོས་རེ་ནི་ཉི་ཆ་ཀུན་ལ་ནི་ངག་དབང་ཉི་མའི་ཆར་པ་ཆོས་པའི་རེ་ཤ་རིན་ད་རྗེ་མི་ཡུལ་ལུགས་ཤིག་ན་ལ་ལེ། མ་འོངས་པ་ནི་རེ་ག་རེ་ནི་ཉི་ཆ་ནི་མི་སྐྱ་ཕོ་མོ་ནང་ལ་ཡང་ཆོས་ཀྱི་སྤེ་ར་སལ་ཅེས། ཉི་ཆ་ནི་སྐོམ་གཉེར་ནང་ནི་དེ་ནས་ཆོས་ཀྱི་སྤེ་ར་རེ་སལ་ན་བདེ་མོ་ཡོད་ཀྱག་བསམ་མ་རག་སོང་པ་སང་ནི་ཆོས་ཀྱི་སྤེ་ར་སལ་ན་ཏན་ཏན་ཕན་ཐོགས་ཆེན་མོ་ཡོད་ཀྱག་ཟེར་བཞིན་ཚང་མ་འཇུ་ཐུགས་རྗེ་ཆེ། ནི་མུ་མཐུད་ནས་ཡང་ངག་དབང་ཉི་མའི་ཡང་ནི་ངག་དབང་ཉི་མའི་གློག་བརྙན་བརྒྱུད་དེ་རེ་ག་རེ་ནི་ཆོས་ཀྱི་སྤེ་ར་བཏང་ཅེས་སི་བརྩོན་འགྲུས་བྱོན། སོང་པ་སང་ནི་ཨ་མ་འགྲོ་ཁར་ཙོགས་སེ་མི་གཅིག་གཉིས་ཤིག་ཕན་ཐོགས་ན་ཡང་ཕན་ཐོགས་ཆེན་མོ་ཡིན་ན་བསམ་མ་རག་ཚང་མ་འཇུ་ལེ། དེ་ནས་ཡང་གཙོ་བོ་དེ་ནི་ཅི་ཟེར་ན་ཡུ་ཊུབ་བརྒྱུད་དེ་ཟེར་ཤེས་པོ། ནི་འདི་ཞག་ནི་ཡི་གུ་ཁྱེར་སྤང་འོ་ན་ནི་ངོ་མ་ལོ་ལ་མི་200་མ་ནི་ཕྱག་པོ་ལ་སྐྱོར་ར་མེད་འུ་བ་ཉིར་གཉིས་ཞག་ སྟེང་ལ་ཨ་ནི་ངག་དབང་ཉི་མའི་ཨ་ནི་གློག་བརྙན་ཅིག་བྱས་རེ་བཏང་ཅིག་དང་མི་མང་པོ་ཅིག་ངག་དབང་ཉི་མའི་གློག་བརྙན་མཐོང་སྟེ་ཕྱག་ཕུལ་ལ་ཡོད་པན་ཟེར་མཁན་འདུག་ག་སོང་པ་དང་དེ་བཞག་ན་ན་ནིང་ཙོགས་ཤིག་ན་མི་500་ཅིག་ཕྱག་ཕུལ་ལ་སྐྱོད་དེ་འདུག་སོང་པ་དང་ཨ་ནི་ངག་དབང་ཉི་མའི་གློག་བརྙན་ཅིག་མཛད་དེ་མི་མང་པོ་ཞིག་ཨ་ནི་དགུ་པ་ཉིན་ནི་ཨ་ནི་དུས་ཆེན་བཟང་པོ་བཞག་སྟེ་ཨ་ནི་ཕྱག་ཕུལ་བྱས་སའི་གོ་སྐབས་བཟང་པོ་ཞིག་ཐོབ་པ་ཡིན་ན། ད་དེ་ང་རའི་ཨ་ནི་ལས་འགན་གཙོ་ཞིག་ཡིན་ག་ན་བསམ་མཁན་ཙོགས་ཤིག་ཡོང་ར་ཧ་ལ། དེ་ཙོགས་ཤིག་བརྒྱུད་དེ་ཨ་ནི་གློག་བརྙན་བྱེད་བྱེད་པོ་རྒྱུ་མཚན་འུ་ཙོགས་ཤིག་ཡིན། ཚང་མ་འཇུ་ལེ་ཐུགས་རྗེ་ཆེ།